ད་ལྟའི་ཆར་གོ་ལ་ཡོངས་ཀྱི་འཆི་ལྟས་སུ་འགྱུར་བཞིན་པའི་མིའི་བརྒྱ་ཆ་7ཆ་ནས་གཅིག་དེ་འབྲས་ནད་ཀྱི་རྐྱེན་ཡིན་པ་དང་། བྱས་ན། འབྲས་ནད་འདི་སྐྱེ་སློང་ཇི་ལྟར་བྱེད་དམ། ག་འདྲས་དེ་ལ་འཐབ་རྒོལ་བྱེད་དགོས་སམ། ང་ཚོའི་གཟུགས་པོ་འདི་ཡང་བྱེད་ལས་ངེས་ཅན་ལྡན་པའི་ཕྲ་ཕུང་ཁྲག་ཁྲིག་མང་པོ་འདུས་པ་ཞིག་ཡིན་པ་དང་། འདི་དག་རེ་རེས་ཕྲ་ཕུང་དེ་འཚར་འཕེལ་དང་གྱེས་རིམ་བྱེད་པའི་རིགས་རྫས་ལྡན་ཡོད། འོན་ཀྱང་རིགས་རྫས་འགྱུར་བའི་ཉེར་ལེན་གྱིས་ཕྲ་ཕུང་གི་བྱེད་ལས་ལ་འཁྲུག་རྐྱེན་འབྱུང་བས། ཕྲ་ཕུང་རྣམས་ཚོད་འཛིན་མེད་པར་འཚར་འཕེལ་དང་གྱེས་པ་ལ་བརྟེན་ནས་འབྲས་ནད་དུ་འགྱུར། འབྲས་ནད་འདི་རྐྱེན་སློང་བར་རིགས་རྫས་ཀྱི་ངོ་བོ་འགྱུར་གྱི་ཡོད་པས། འདི་ནི་རྒྱུན་ལྡན་རིགས་རྫས་མི་འདྲ་བ་གསུམ་གྱི་ཐོག་ལ་འབྱུང་བཞིན་ཡོད། དེ་ནི་ཕྲ་ཕུང་འཚར་འཕེལ་དང་གྱེས་རིམ་ཆེད་བརྡ་སྤྲོད་མཁན་གྱི་འབྲས་རྐྱེན་རིགས་རྫས་དང་། ཕྲ་ཕུང་གྱེས་རིམ་འགོག་ཆེད་བརྡ་སྤྲོད་མཁན་གྱི་སྐྲན་འགོག་རིགས་རྫས། དེ་བཞིན་རིགས་རྫས་ཀྱི་གསང་བརྡ་བདག་ཉར་དང་རྒྱུན་སྐྱོང་ཆེད། DNA གཟུགས་བཅོས་རིགས་རྫས་བཅས་གསུམ་ཡིན། རིགས་རྫས་གསུམ་པོ་འདི་དག་གི་ཐོག་ལ་ངོ་བོ་འགྱུར་བས། རྒྱུན་ལྡན་མིན་པའི་ཕྲ་ཕུང་འཚར་འཕེལ་འབྱུང་ཞིང་། དེའི་འབྲས་བུར་གཞི་རྒྱ་ཆེ་བའི་ཕུང་གྲུབ་སྐྲན་ཟེར་བ་དེ་འབྱུང་། སྐྲན་དེ་ཡང་ཁུལ་གཅིག་རང་ལ་གནས་མཁན་གྱི་འཇམ་ནད་སྐྲན་དང་། མྱུར་པོར་འཕེལ་ཐུབ་མཁན་གྱི་རྩུབ་ནད་སྐྲན་བཅས་གཉིས་ཡོད། མྱུར་མཆེད་ཀྱི་བྱ་རིམ་བརྒྱུད་དེ་མྱུར་པོར་ཁྱབ་གདལ་ཐུབ་མཁན་རྩུབ་ནད་སྐྲན་གྱིས་ཕྲ་འབུར་བཏོན་ནས་ལུས་པོའི་ཕྱོགས་གང་སར་རྒྱུ་བར་བྱེད་པས། ཁུལ་གཞན་ལ་ཡང་སྐྲན་འདི་འབྲུག་པོ་ཙམ། དེ་ལྟར་བྱུང་སྐབས་སྐྲན་འདི་མྱུར་མཆེད་ཀྱི་ངོ་བོ་འགྱུར་བ་དང་། དེ་ནི་ཉེན་ཚབས་ཆེ་ཤོས་ཤིག་ཡིན། འབྲས་ནད་ཀྱི་རྐྱེན་གཙོ་བོ་ད་དུང་ཡང་ལྐོག་གྱུར་གྱི་ངོ་བོར་གནས་ཤིང་། རྒྱུ་སྟོབས་ཁྱད་གཞི་ཡི་རྐྱེན་བྱས་ཏེ་རིགས་རྫས་ཁ་ཤས་ཀྱི་ངོ་བོ་འགྱུར་ནས་འབྲས་ནད་འབྱུང་ཡང་སྲིད་པ་དང་། དེ་བཞིན་ཁོར་ཡུག་དང་འཕྲད་ཚུལ་གྱིས་འབྲས་ནད་ཕོག་པ་ཡང་འབྱུང་སྲིད། དཔེར་ན། ཉི་མའི་ཟེར་འཕྲོ་ཡང་ཡང་དུ་ཕོག་པ་དང་། ཡང་མིས་འཐེན་པའི་ཐ་མག་གི་རྫས་ལས་འབྲས་ནད་ཕོག་པ་ཡང་འབྱུང་སྲིད། དེང་སྐབས་ཨ་རིའི་རྒྱལ་ཁབ་ནང་རོབ་རྩིས་བྱས་ན་མི་གསུམ་ཆ་ནས་གཅིག་ལ་འབྲས་ནད་ཕོག་བཞིན་ཡོད་པ་དང་། འབྲས་ནད་མི་འདྲ་བ་100ལྷག་ཙམ་ནས་བུད་མེད་ཀྱི་ནུ་མའི་འབྲས་ནད་དེ་ཁྱབ་གདལ་ཆེ་ཤོས་ཤིག་དང་། གློ་བའི་འབྲས་ནད་རྐྱེན་བྱས་ནས་མི་ཤི་མཁན་མང་ཤོས་དེ་ཡིན་འདུག་འོན་ཀྱང་ང་ཚོས་འབྲས་ནད་ལ་འཐབ་རྒོལ་བྱེད་ཐུབ་པའི་ནུས་པ་དེ་མུ་མཐུད་ཡར་རྒྱས་འགྲོ་བཞིན་ཡོད་པ་དང་། ཨ་རིའི་ནང་སྤྱི་ལོ་1999ནས་འབྲས་ནད་ཀྱི་འཆི་ལྟས་སུ་ཕྱིན་མཁན་གྱི་མི་གྲངས་དེ་བརྒྱ་ཆ་26མར་ཆག་ཡོད་པ་དང་། མི་ས་ཡ་2ལྷག་ཙམ་གྱི་ཚེ་སྲོག་ཡང་སྐྱོབ་ཐུབ་པ་བྱུང་ཡོད། སྨན་བཅོས་དང་ནད་གཞི་སྔོན་ཚུད་ནས་ངོས་འཛིན་ཐུབ་ཚུལ་ཡར་རྒྱས་བྱུང་བས། སྨན་པ་དང་ཚན་རིག་པ། དེ་བཞིན་མང་ཚོགས་བཅས་ནས་འབྲས་ནད་ཀྱི་ཐོག་གོ་རྟོགས་བཟང་དུ་འབྱུང་བཞིན་ཡོད་པར་བརྟེན། ནད་གཞི་འདི་ལས་སྒྲོལ་བའི་ཡིད་ཆེས་བརྟན་པོར་འཛིན་བཞིན་ཡོད།